རྣམ་པ་ཚོ་ཚང་མ་ལ་ཐོག་མར་ཁྱོད་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། དེ་རིང་ངས་ཁྱོད་རྣམ་པ་ཚོ་ལ་ཡ་ཝེབ་སའིཊ་ཅིག་ངོ་སྤྲོད་ཞུ་ན་བསམ་སོང་ར། ཝེབ་སའིཊ་འདི་ད་ལྟ་འདི་སྔོན་ལ་ངེད་ཀྱི་སབ་སི་ཀ་རའི་བར་སྐད་ཆ་དྲིས་འདུག་ར། ཁ་སང་འདི་སྔོན་ལ་ངེད་ཀྱི་ལྟད་མོ་ལྟ་ས་ཨིན་ཇི་དང་ཀོ་རི་ཡན་དང་གཙོ་བོ་ཨིན་ཇི་ཀོ་རི་ཡན་ལ་གཙོ་བོ་དམིགས་ནས། དེ་ནས་རྒྱ་གར་ལྟད་མོ་ཡང་སླེབས་ཀྱི་རེད། དེ་ལྟ་ས་གི་ངེད་ཀྱི་དེ་ཝེབ་སའིཊ་བཞི་ཅིག་ངོ་སྤྲོད་ཞུས་ཡོད་ར། སོང་དེ་ལག་པ་གཡས་པ་གི་སྒང་དེ་ལ་ཅིག་ཏུ་མནན་བྱས་འདི་ལ་ཕེབས་རོགས་གནང་། ད་ལྟ་ངས་ཁྱོད་རྣམ་པ་ཚོ་ལ་ཡ་ཨ་ནི་ཝེབ་སའིཊ་འདི་ག་རེ་ཡིན་ཟེར་ན། གཙོ་བོ་ཕུཊ་བོལ་ལའིབ་ལྟ་ས་ལ་དམིགས་ནས་ངེད་ཀྱི་དེ་དྲ་རྒྱ་ཞིག་ངོ་སྤྲོད་ཞུ་ཡ་ཡིན། སོང་ཙང་འདི་གི་བརྒྱུད་ནས་ཁྱོད་རང་ཚོ་ཕུཊ་བོལ་ལིག་ག་རེ་ཡིན་ན་ལྟ་ཐུབ་ཀྱི་འདུག་ལའིབ་དཔེ་ཡག་པོ་འདུག་ཨ་ནི་ཞེ་པོ་འགག་གི་མི་འདུག་དྲ་རྒྱ་ཧང་སང་ཡག་པོ་མེད་པ་ཡིན་ན་ཡང་འགག་གི་མི་འདུག་ཨ་ནི་ཁྱབ་བསྒྲགས་དཀྱིལ་མ་ཁྱབ་བསྒྲགས་མང་པོ་སླེབས་པ་འདྲ་བོ་དང་། ཡང་སྐར་མ་15་རྗེས་ལ་ཤི་འགྲོ་ཡ་འདྲ་བོ་དང་། ཡང་ན་ཨ་ནི་ལོག་ཨིན་བྱེད་དགོས་ཡོད་ལབ་ཡ་འདྲ་བོ་དེ་འདྲའི་གི་རྙོག་དྲ་གང་ག་རེ་ཁུ་ཤེས་ཡོང་ཡོད་དེ་ཝེབ་སའིཊ་དེ་ནང་ར། སོང་ཙང་དེ་ཝེབ་སའིཊ་དེ་ཨ་ནི་ཕུཊ་བོལ་ལའིབ་ལྟ་ས་ལ་གཙོ་བོ་མི་བྱེད། མ་ཕུཊ་བོལ་གཅིག་པོ་མ་རེད། ད་དེ་རག་བི་ལབ་ཡ་འདྲ་བོ་དང་དེ་ཚོ་སི་པོར་ཊི་མང་པོ་ཞིག་ལྟ་ས་ཡོད་དེ་ནང་ལ་ར། ད་ལྟ་ང་ཚོ་གུ་གལ་ཁོ་རོམ་ལ་ཁ་ཕྱེ་གི་རོ། ཁ་ཕྱེ་ཚར་ཤོག་ཁ་ཕྱེ་བ་རེད། www.sports མནན་དགོས་རེད། sports24.icu, sports24.icu ལབ་ན་དེ་ལ་ཡ། དེ་དོ། དེ་མནན་དགོས་རེད། དེ་མནན་ཚར་ཤོག་ང་ཚོས། དེ་དོ། sports24.icu ལབ་ཡོད་དོ། སོང་ཙང་འོ་འདི་ལ་འགྲོ་བྱས་ང་ཚོ་ཡི་དྲ་རྒྱ་འདིའི་བརྒྱུད་ནས་ང་ཚོ་ཕུཊ་བོལ་ལའིབ་དང་ག་རེ་ཡིན་ན་ལྟ་ཐུབ་ཀྱི་རེད་དེ། དེ་ཚོ་མང་པོ་ཞིག་འདུག་ད། སོང་ཙང་དེ་ཚང་མ་ལྟ་ཐུབ་ཀྱི་རེད། ད་ལྟ་ང་ཚོ་ད་ལྟ་གཙོ་བོ་བཤད་དེ་ག་རེ་རེད་ལབ་ན། ཕུཊ་བོལ་ལྟ་ས་གཙོ་བོ་བཤད་ཡོད་ར། སོང་ཙང་ང་ཚོ་དེ་ཕུཊ་བོལ་ལ་སོ་ཀར་ལབ་ཡོད་དོ། འོ་དེ་ལ་འགྲོ་དགོས་ཀྱི་རེད། དེ་འགྲོ་ནས་ང་ཚོ་འདི་ལོཌ་བྱས་ལ་ཏིས་ཅིག་འགོར་གྱི་འདུག་ར། འགོར་གྱི་འདུག་ལབ་ན་སྐར་མ་1་ཙམ་འགོར་གྱི་འདུག་སྐར་མ་1་ཉུང་ཨེ་ལེ་རོ་ཞིག་འགོར་གྱི་འདུག་ར། འགོར་གྱི་འདུག་འདི་ད་གལ་ཡོད་མ། ནང་ལོགས་འཛུལ་ཚར་ཡོད་ཞུ་གི་ཨང་དཀའ་ངལ་ཞེ་དྲག་ཤུགས་ཆེན་འཕྲད་ཀྱི་མི་འདུག་ད་འདིའི་ནང་ལོགས་འཛུལ་ཚར་ཡོད་ཞུ་གི་འདུག་ར། ང་ཚོ་གི་ཕུཊ་བོལ་ལའིབ་ད་ལྟ་ག་རེ་ག་རེ་ཡོད་རེད། དེ་ཊའིམ་ཊེ་བལ་དང་སི་ཀེ་ཌུལ་ཚང་མ་སྤྲད་ཡོད་འདུག་ར། དེ་ནང་ལ་ཡ་ཨ་ནི་ཁྱོད་རང་སི་རི་ཨེ་དང་ཨ་དར་ག་རེ་ཡིན་ད། བུན་ཌེས་ལི་ག་དང་སི་རི་ཨེ་ལིག་1། ཁ་སང་ངེད་ཀྱི་དེ་མེ་སི་ཌེ་བུཊ་བྱས་མེཆ་ཅིག་ཡོད། ཆུ་ཚོད་12་དང་སྐར་མ་5་ལ་ཡ། པེ་རིས་ཀ་རིམ་དང་པེ་རིས་གཉིས་རྩེས་སོང་། དེ་དུས་སྐབས་སུ་ལིག་1་རྒྱ་གར་ནང་ལ་ཡོད་མ་རེད་བ། ལ་ལི་ག་ཅེམ་པི་ཡོན་ལིག་རྒྱ་གར་ཅེམ་པི་ཡོན་ལིག་སི་པོར་ཊི་དེ་ཚོ་གི་དེ་ཉོས་འདུག་བ། ལ་ལི་ག་དེ་ཡོད་རེད། དྲན་མི་འདུག་ར། རང་རེ་ཕལ་ཆེར་ཡོད་བསམ་བསམ་འདྲ་ཞིག་འདུག་སོང་ཙང་གང་ལྟར་གཞན་པ་དེ་ཚོ་ལིག་དེ་ཚོ་ཡོད་མ་རེད་བ། གཞན་པ་མེད་དུས་ཙམ་པ་ལ་ད་ཨོན་ལན་ལྟ་བ་ཁེལ་གོ་རེད། སོང་ཙང་ཨོན་ལན་ལྟ་ས་གི་དྲ་རྒྱ་ཡག་ཤོས་ཅིག་ངས་དེ་མཐོང་སོང་། དེ་ནང་ལ་ཁྱབ་བསྒྲགས་འདྲ་མི་འདྲ་སྤྲད་མི་འདུག་ཨ་ཁྱོད་རང་ཚོ་དེ་ཕུཊ་བོལ་སོ་ཀར་ལབ་ཡོད་ད། དེ་ནང་འཛུལ་བ་དང་ལམ་སང་སི་ཀེ་ཌུལ་ཚང་མ་སྤྲད་ཀྱི་རེད། ལའིབ་སོ་སོ་འགྲོ་བསྡད་ཤག་ཚང་མ་སྤྲད་ཀྱི་རེད། ཨ་ནི་དེ་ནས་མར་གཅིག་བདམས་ཅིག་ལྟ་བ་ཡིན་ན། ཨ་ནི་ཧང་སང་ཡག་པོ་འགྲོ་གི་འདུག་སོང་ཙང་འདི་ངོ་སྤྲོད་བྱས་ན་བསམ་སོང་། སོང་ཙང་sports24.icu། སོང་ཙང་འདི་གི་ཁྱོད་རྣམ་པ་ཚོ་གི་ཡང་ཕུཊ་བོལ་ལ་སྤྲོ་བ་ཡོད་མཁན་རིགས་ཀྱིས་ཡང་ཕུཊ་བོལ་སྐྱིད་པོ་བྱས་ནས་ཡང་དེ་ལ་དུས་ཚོད་བཏང་ཡ་ཞིག་ཡོད་རེད་བ། སོང་ཙང་དུས་ཚོད་སྐྱིད་པོ་བྱས་ནས་ལྟ་ཐུབ་ཡ་གི་ཨ་ནི་རེ་བ་ལ་སྨོན་ལམ་ཞུ་གི་ཡོད། ལགས་སེ། སྐུ་གཟུགས་ལ་ཐུགས་ཅག་གནང་གོ། བཀྲ་ཤིས་བདེ་ལེགས།